ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་ད་རིང་བརྙན་ཐུང་ཅིག་བཟོ་ཡས་དེ་གལ་ཆེན་པོ་རེ་ཆགས་ཀྱི་འདུག་རེད་བ། དེ་བརྙན་ཐུང་དེ་ག་རེ་སྐོར་ལ་བཤད་དགོས་བསམ་ཟེར་ན་རེད་བ། ད་ད་ལྟ་ང་ཚོ་ཉེ་བའི་དུས་ལ་ཡ་ཨ་ནི་བྱང་ཨ་རི་གི་ཨ་ནི་གཞུང་གི་ཨ་ནི་སྲིད་འཛིན་གྱི་འོས་ཤོག་དེ་ཉེ་བའི་དུས་ལ་སླེབས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ད་འདི་སྐོར་ལ་སྐད་ཆ་ཅིག་བཤད་སྙིང་བྲོ་སོང་། ཨ་ནི་ད་ཅིག་གི་ཡ་ད་སྲིད་འཛིན་བཞེངས་མཁན་ལངས་མཁན་གཉིས་དེ་ཨ་ནི་གཅིག་དེ་ད་ལྟ་ཊམ་དང་ཨ་ནི་གཉིས་པ་དེ་ཀ་མ་ལ་ཧེ་རིས། ད་ལྟ་ཁོ་རང་གཉིས་ཆགས་ཀྱི་འདུག་བ། རི་པབ་ལིག་ནས་ཊམ་དང་ཨ་ནི་ཌེ་མོ་ཀྲེ་སི་ནས་ཀ་མ་ལ་ཧེ་རིས་ཆགས་བསྡད་འདུག་བ། ད་འདི་སྐོར་ལ་སྐད་ཆ་ཅིག་བཤད་སྙིང་བྲོ་སོང་། གང་ཡིན་ཟེར་ན། འདི་གལ་ཆེན་པོ་ཆགས་ཀྱི་འདུག་གནད་འགག་ཅིག་ཆགས་ཀྱི་འདུག་རེད་བ། ང་ཚོ་བོད་དོན་ལ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་ང་རང་ཚོ་ད་མང་ཆེ་མཁྱེན་ད་མཁྱེན་གྱི་ཡོད་རེད། ད་ཧ་གོ་གི་ཡོད་རེད། མང་ཆེ་ཧ་གོ་གི་ཡོད་རེད། དེ་ཡིན་ན་ཡང་ལྷོད་ཡངས་ཀྱི་དེ་འདྲ་ཡང་ཅིག་གི་ཁ་ཤས་ཡང་བསམ་བློ་རྣམ་དཔྱོད་དེ་ཚོ་ཡང་ཅིག་གི་རྒྱ་ཆེན་པོ་མ་བཏང་དུས་ཡང་ག་རེ་ར་ཅིག་ཡ་ཡུ་གཏུགས་ནས་ཅིག་གི་ཨོར་ཏོམ་བཙལ་ནས་ཅིག་ཆགས་ཀྱི་རེད་བསམ་རེ་བ་དེ་འདྲ་བྱེད་མཁན་དེ་འདྲ་བོད་པ་དེ་འདྲ་ཡོང་གི་འདུག་བ། དེ་ཡིན་ཙང་མ་ནས་འདི་ཚོ་ལ་གསལ་བཤད་ཡག་པོ་ཅིག་བྱས་སོང་ན། མ་འོངས་པ་ང་རང་ཚོ་བོད་ཀྱི་རྩ་དོན་བོད་ཀྱི་རྒྱལ་ཁབ་དོན་དག་ལ་ཡ་ད་རེས་སྲིད་འཛིན་གཉིས་ཀྱི་འགན་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནས་འདི་སྐོར་ལ་སྐད་ཆ་ཚིག་ཅིག་བཤད་ན་གཅིག་བྱས་ན་ཕན་གྱི་རེད་བསམ་གྱི་འདུག་རེད་བ། ཨ་ནི་ཡང་དེ་མཉམ་དུ་ལ་ཡ་ཨ་ནི་ད་རིང་ང་བརྗོད་བྱ་གཉིས་ཡོད་རེད་བ། བརྗོད་བྱ་དང་པོ་དེ་འདི་སྐོར་ལ་ཡིན། བརྗོད་བྱ་གཉིས་པ་དེ་ང་སློབ་གྲྭ་སྐོར་ལ་སྐད་བཤད་ཡིན་རེད་བ། ཨ་ནི་ད་དང་པོ་དེ་ང་རང་ཚོ་ད་ཊམ། ད་ཊམ་གྱིས་སྔོན་མ་ལོ་4་སྲིད་འཛིན་བྱས་ཚར་རེད། སྲིད་འཛིན་ལོ་4་བྱས་ཚར་རེད། ལོ་4་ནང་ལོགས་ལ་ཡང་ང་ཚོ་བོད་པའི་བོད་དོན་གྱི་རྩ་དོན་ལ་གལ་ཁོ་ཞིག་ཕན་ཐོགས་ཡོད་མ་རེད། རེད་བ། རེད་བ། ཁོ་རང་ཡིན་ནའི་གཅིག་གི་ལངས་ཕྱོགས་ཁོ་རང་མི་ཁོ་རང་ལྟ་བ་ཁོ་རང་དེ་འདྲ་རེད། ཁོ་རང་མི་རིགས་དཀར་པོ་དེ་མ་གཏོགས་གཞན་དག་སུ་གཅིག་ལ་ཡང་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། དོ་སྣང་སྤྲད་མཁན་དེ་འདྲ་མི་མ་རེད། རེད་བ། དེ་ཁོ་རང་གསལ་པོ་གི་ཁ་བཤད་ཀྱི་ཡོད་རེད། རེད་བ། ཨ་ནི་ད་ལྟ་ཡིན་ནའི་ཡ་གཅིག་ཀ་མ་ལ་ཧེ་རིས་ཁོ་རང་ཨ་ནི་གི་སྲིད་འཛིན་གྱི་ཡ་ལངས་པའི་སྐབས་ལ་ཡ་ཨ་ནི་མིང་དེ་ཚོ་སྐད་ཆ་བཤད་སྟངས་དེ་ཚོ་དཔེ་མི་སྲིད་ཐབས་སྐྱོ་བོ། ཊམ་གྱིས་སྐད་ཆ་བཤད་ཀྱི་འདུག་བ། ཀ་མ་ལ་ཧེ་རིས་ཀྱིས་ཨ་ནི་ཁོ་རང་གི་མི་རིགས་དེ་ཨ་ནི་རྒྱ་གར་མི་རིགས་དང་ཇེ་མེ་ཀ་དང་དེ་འདྲའི་མཉམ་དུ་འདྲེས་བཤད་རྒྱུ་མི་རིགས་དེ་འདྲ་རེད། ཧ་ལམ་མ་སོང་མི་རིགས་དཀར་པོ་མ་རེད། ང་ཚོ་མི་སེར་མ་རེད་ད་དོན་དུ་རོ་ད་དེ་འདྲ་རོ་སྤྲད་ཀྱི་འདུག་བ། སྐད་ཆ་བཤད་སྟངས་སྐོར་སྤྱོད་པ་དེ་འདྲ་ར་ཡོད་རེད་བ། ཨ་ནི་ཁོ་རང་ཡིན་ནའི་གི་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་ད་ཨི་མི་གྷི་རེན་ང་རང་ཚོ་ད་སྐྱབས་བཅོལ་བ་སུ་འདྲ་ཅིག་ཡིན་ན་ཡང་དེ་འདྲ་ལ་ཡ་ཁོ་དང་པོ་ཡོད་བ་དང་། ཨ་ནི་ཅིག་གི་གང་ལྟར་མི་གི་བར་མི་དབྱེ་འབྱེད་ཤུགས་ཆེན་པོ་ཞེ་པོ་ཅིག་ཁོ་རང་གི་གོམས་གཤིས་ཡོད་མཁན་མི་གང་ཟག་ཅིག་ཆགས་བསྡད་ཡོད་རེད། འདི་ཙམ་པ་ནས་ཅིག་གི་ཊམ་འདྲ་བོ་ཅིག་གིས་སྲིད་འཛིན་བྱས་སོང་ན་ང་ཚོ་བོད་རྩ་དོན་ལ་ཕན་མི་སྲིད་དཀའ་ལས་ཁག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ཁོ་རང་རང་གི་སོ་སོ་ཁེ་ཕན་དང་ཁོ་རང་གི་མི་སེར་ལ་མ་གཏོགས་གཞན་ཅིག་གི་ད་ཅིག་གི་གཞུང་ག་ལབ་དགོས་རེད། ཨི་མི་གྷི་རེན་གྱི་མི་དེ་ཚོ་ལ་ཁྱོད་ཀྱི་དོ་སྣང་དཔེ་ཉུང་ཉུང་རེད། འདི་ག་གཅིག་བྱས་ཨ་ནི་ད་ཨི་མི་གྷི་རེན་འཛུལ་མཁན་ཚང་མ་ལ་ཡ་དམ་དྲག་བྱས་ཡ་ད་དེ་ཚོ་ཚང་མ་ད་ཁོ་རང་གི་སྐད་ཆ་དེ་འདྲ་བཤད་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་ང་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ཁ་ཤས་ཀྱིས་བསམ་གྱི་འདུག་ཊམ་དེ་ཁ་རི་ཁ་ཐུག་རེད། ཨ་ནི་སྐད་ཆ་ཁོས་འདྲ་མ་འདྲ་བྱེད་ཀྱི་རེད་བསམ་དེ་འདྲ་བྱེད་ཀྱི་རེད་བསམ་ཡ་རེ་བ་སྐོར་བྱས་ཡ་ཡོད་མ་རེད། ནོར་རེད་བསམ་གྱི་འདུག་དེ་འདྲ་བྱས་བསམ་ན་དེ་འདྲ་བཏང་ན་ང་ཚོ་བོད་པ་ཁ་ཤས་དེ་འདྲ་བསམ་བློ་བཏང་གི་འདུག་ཁོས་གི་ཧ་ལམ་མ་སོང་དེ་རྒྱ་མི་དམག་རྒྱག་ནམ་ཡང་རྒྱག་གི་མ་རེད། ད་རྒྱ་མི་ལ་དམག་རྒྱག་མཁན་དེ་ཊམ་མ་རེད། ཨོ་ཡ། ཨ་ནི་རྒྱ་མི་ཡར་རྒྱས་བཏང་མཁན་དེ་ཊམ་ཆགས་ཀྱི་རེད། ད་ད་ལྟ་དཔེར་ན་ཆ་བཞག་ན་ཁོ་རང་ཡིན་ནའི་སྐད་ཆ་ག་འདྲ་བཤད་ཀྱི་འདུག་ར་ཤི་ཡ་དང་ཡུཀ་རེན་གཉིས་དམག་རྒྱག་ཡ་མེད་པ་ཁོས་ཆུ་ཚོད་24་ནང་བཟོ་གི་ལབ་པ་རེད། སྐད་ཆ་དེ་ཚོ་པུ་ར་ཧམ་པ་ཁོ་རང་རེད། ཡིན་ནའི་སྐད་ཆ་དེ་སྲིད་པ་རེད། མ་སྲིད་པ་གང་ཡང་མ་རེད། གང་ཡིན་ཟེར་ན་ཁོས་ཀྱི་ཡུཀ་རེན་མེད་པ་བཟོ་ཡའི་ཉེན་ཁ་ཡོད་རེད། ར་ཤི་ཡ་ལ་ཡ་ཡོད་གཏུག་འགྲོ་བའི་ཉེན་ཁ་ཡོད་རེད། རེད་བ། དེ་ཡིན་ཙང་མ་ནས་དེ་ཚོ་ང་ཚོ་ཞེ་དྲག་གསལ་པོ་ཧ་གོ་གི་མ་རེད། ང་ཚོ་གང་ཡང་བཤད་ཤེས་ཀྱི་མ་རེད། རེད་བ། དེ་ཚོ་ཚང་མ་ཡང་ཅིག་སོ་སོ་དགོངས་པ་བཞེས་དགོས་ཡ་ཆགས་ཡོད་རེད། རེད་བ། གཞན་ད་ལྟ་ཅིག་གི་བའི་ཌེན་དང་ཁོང་ཚོས་ཀྱི་སྐད་ཆ་གཞུང་གི་ག་དུས་ནས་ཁོ་ཅིག་གི་དམག་མ་རྒྱབ་ཟེར་སྐད་ཆ་བཤད་ཚར་རེད་མ་གཏོགས་དམག་རྒྱབ་ཀྱི་སྐད་ཆ་བཤད་ཡོད་མ་རེད། ཡིན་ནའི་ར་ཤི་ཡ་ཁས་མ་ལེན་དམག་རྒྱབ་རྒྱབ་བསྡད་རེད་བ། དེ་ཡིན་དུས་ནི་ར་ཤི་ཡ་དེ་བའི་ཌེན་གྱིས་ཁོ་རང་གི་སྙིང་རྗེ་ལུང་པ་གཞན་དག་ལ་ཡང་ནི་ཅིག་གི་རོགས་པ་བྱེད་ཡ་དང་ཅིག་གི་དམངས་གཙོ་ཟེར་ཡ་དང་ཅིག་གི་ང་ཚོ་གི་དེ་ཚོ་ལ་ཡང་རྒྱབ་སྐྱོར་བྱེད་ཡ་དང་དེ་ཚོ་གི་དགོངས་པ་ཡག་པོ་ཞིག་བཞེས་མཁན་མི་ཅིག་གང་ཟག་ཆགས་བསྡད་བ། ཊམ་ཡིན་ན་ད་འདི་བསམ་བཏང་མ་ད་ཡུཀ་རེན་འགྲོ་སོང་བཏང་གི་མེད་ལབ་པ་རེད། དཔེར་ན་ཆ་བཞག་ན་ད་ལྟ་ཐེ་ཝན་ག་ལ་ཐེ་ཝན་གཞུང་ལ། ཨོ་ཐེ་ཝན་གཞུང་ལ་ང་ཚོ་སྲུང་སྐྱོབ་གང་བྱེད་ཀྱི་མ་རེད། ད་སྲུང་སྐྱོབ་བྱེད་དགོས་ན་པེ་ཤ་བཏང་དགོས། པེ་ཤ་སྤྲད་དགོས་ཁྱེར་ད་སྐད་ཆ་དང་པོ་ཁོ་རང་འདི་འདྲ་བཤད་ཀྱི་འདུག་སྐད་ཆ་བཤད་སྟངས་སྐོར་ད་རྒྱ་མི་ཕྱོགས་རང་རེད། རྒྱ་མི་ཕྱོགས་ཐེ་ཝན་ཕྱོགས་བྱེད་ཀྱི་ཡོད་མ་རེད། ད་རྒྱ་མི་ཕྱོགས་རང་བྱེད་ཀྱི་ཡོད་རེད། རྒྱ་མིས་ཐེ་ཝན་ཟ་རྒྱུ་རྩིས་རྒྱག་གི་ཡོད་རེད། རྩིས་ཟ་ན་ཁྱེད་ཧ་ལས་མེད་བསམ་བློ་བཏང་དགོས་རེད། ཁོ་བསམ་བློ་བཏང་སྡུག་ཅག་རེད། འདི་ང་ཚོ་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ད་ཀ་མ་ལ་ཧེ་རིས་ཁོ་རང་ག་ལ་སྐད་ཆ་བཤད་ན་རོ། ཀ་མ་ལ་ཧེ་རིས་ཀྱིས་ད་ལྟ་ཁོ་རང་གི་ད་ཕྱག་རོགས་ད་ལྟ་ཝའི་སི་པི་རེ་སི་ཌེན་ཊི་ད་ལྟ་མི་ནི་སོ་ཊ་གི་ག་ད་ང་མིང་ཤེས་མེད་རོ། ཁོ་རང་བླངས་སོང་བ། ཁོ་རང་འདྲ་བྱས་ན་ཨ་ནི་ཅིག་གི་ག་ད་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡང་ཧ་ལས་པའི་གི་ཨ་ནི་སྐད་རྒྱག་མཁན་གང་ཟག་ཅིག་རེད་འདུག་བ། འདིའི་ནང་བཞིན་པའི་ཨ་ནི་བོད་ཀྱི་རྩ་དོན་དང་བོད་ཀྱི་མི་རིགས་དང་བོད་ཀྱི་གནས་སྟངས་དང་གནས་ཚུལ་དེ་ཚང་མ་སྒང་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་མཁན་ཅིག་རེད་འདུག་འདི་མཉམ་དུ་ལ་ཡང་ཅིག་ཁོ་རང་ཡང་ནི་ག་ཚོད་ཅིག་གི་ལོ་ཁ་ཤས་སྔོན་ལ་ཡང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་པ་དང་མཇལ་ཁ་ཞུས་པ་མ་ཟད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་རྒྱུ་མཉམ་དུ་སྐུ་པར་སྒྲོན་རྒྱུ་དེ་འདྲའི་ནས་ཁོ་རང་གི་དྲ་རྒྱ་ནས་སྟོན་ཡ་དང་དེ་འདྲའི་ཁོ་རང་གནང་མཁན་གང་ཟག་ཅིག་རེད་འདུག་ཨ་ནི་ཁོ་རང་ཡང་ནས་མི་སྤྱི་བཏང་གི་རྒྱུན་ལྡན་ཨ་ནི་སེམས་ཅན་གྱི་བྱ་བ་སྒྲུབ་མཁན་དེ་འདྲ་ཅིག་རེད་འདུག་དེ་ཤོད་མི་དགོས་པ་རེད་འདུག་བ། སྤྱི་བཏང་ཁོ་རང་ཚོ་བསམ་བློ་ཟེར་མཁན་དེ་ཅིག་འགྲོ་བ་མིའི་ཐོབ་ཐང་སྒང་ལ་བསམ་བློ་བཏང་མཁན་དེ་ཨ་ནི་བསམ་བློ་རྒྱ་ཆེན་པོ་བཏང་མཁན་དང་ཨ་ནི་ཅིག་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་ཤེས་མཁན་ཅིག་ཡིན་པ་དེ་གསལ་པོ་རེད། དེ་ཅིག་ང་ཚོ་ཧ་གོ་གི་རེད་བསམ་གྱི་འདུག་དེ་ང་ཚོ་གལ་ཆེན་པོ་ཅིག་གནད་འགག་ཆགས་ཀྱི་འདུག་རེད་བ། ད་རེས་ང་ཚོ་འདི་ཨ་རི་གི་འོས་ཤོག་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ཚང་མས་ཀྱི་ཀ་མ་ལ་ཧེ་རིས་ད་ང་རང་ཚོ་ཨ་རི་ནང་བཞུགས་མཁན་ཚོ་ལ་ད་ངས་འབོད་སྐུལ་རང་ཡིན། ང་ཚོར་ད་གལ་ཡོད་མ་རེད་དེ་རེད། ཡིན་ན་ཡང་ཨ་རིའི་མི་མང་ང་ཚོ་བོད་རིགས་ཚོ་ཚང་མ་ལོག་གི་ད་ཅིག་གི་ད་ཨ་རི་གི་སི་ཊི་ཛན་ཡོད་མཁན་ཚང་མ་ལོག་གི་ད་རེས་དེ་གལ་ཆེན་པོ་འོས་ཤོག་དེ་གལ་ཆེན་པོ་ཅིག་གནད་འགག་ཅིག་ལ་བརྩིས་ནས་ཨ་ནི་ཅིག་གི་ཀ་མ་ལ་ཧེ་རིས་ལ་ཡང་རྒྱབ་སྐྱོར་བརྒྱ་ཆ་བརྒྱ་ནས་བརྒྱ་རྒྱབ་སྐྱོར་གནང་ཡག་གི་དུས་ཚོད་སླེབས་འདུག་བསམ་གྱི་འདུག་རེད་བ། དེ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ང་ཚོ་ཏན་ཏན་ཨ་ནི་ད་ལྟ་ཀ་མ་ལ་ཧེ་རིས་དང་གཅིག་བྱས་ཁོ་རང་གི་ཝའི་སི་པི་རེ་སི་ཌེན་གཉིས་ཆ་ལོག་གི་ཨ་ནི་བོད་དོན་ལ་བསམ་བློ་བཏང་མཁན་རེད། ཨ་ནི་གཅིག་གི་གང་ལྟར་གཅིག་གི་ཁོ་རང་གཉིས་གཅིག་ཀ་མ་ལ་ཧེ་རིས་ཟེར་ན་བི་ཁོ་རང་གཅིག་གི་ད་རིགས་རྒྱུད་ཟེར་ན་ཁོ་རང་རྒྱ་གར་རིགས་རྒྱུད་རེད་འདུག་བ། རྒྱ་གར་རིགས་རྒྱུད་འདི་ཚོ་ཡང་ཁོ་རང་ཚོ་གཅིག་གི་མི་བཟང་པོ་ཡོད་རེད། རྒྱ་གར་མི་ཟེར་མཁན་དེ། དེ་ཡིན་དུས་ཙམ་པ་ནས་ཏན་ཏན་ཁོ་ཚོ་གི་གཅིག་གི་ག་རེ་ཟེར་དགོས་རེད། ད་འགྲོ་བ་མིའི་ཐོབ་ཐང་སྒང་ལ་བརྒྱ་ཆ་བརྒྱ་ནས་བརྒྱ་གནས་ཚུལ་དེ་འདྲའི་ག་རེ་ཡིན་ན་ལས་འགུལ་སྤེལ་མཁན་དེ་འདྲའི་ཆགས་ཀྱི་ཡོད་རེད། ཨ་ནི་ཀ་མ་ལ་ཧེ་རིས་ཡིན་ན་བི་རྒྱལ་བ་རིན་པོ་ཆེ་ཏན་ཏན་མཇལ་མྱོང་ཡོད་རེད་བསམ་གྱི་འདུག་ངས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ནས་ཏན་ཏན་ཁོང་རྣམ་པ་ཅིག་བསམ་བློ་བཏང་སྟངས་དང་གང་ཅིའི་ཐོག་ནས་གུ་ཡངས་ང་དང་ཨ་ནི་བསམ་བློ་ཅིག་གི་རྒྱ་ཆེན་པོ་བཏང་ཐུབ་མཁན་དེ་འདྲའི་རེད་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་མི་མང་ཚང་མ་གིས་ཨ་ནི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་ཡིན། གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ད་ཉེ་བའི་དུས་ད་འདི་ད་ལོ་སྤྱི་ཟླ་11ནང་ལ་ཁོང་ཚོ་འོས་ཤོག་འགོ་བཙུགས་ཡོད་ས་རེད་བ། དེ་ཡིན་ཙམ་པ་ནས་ཨ་ནི་བྱང་ཨ་རིའི་བཞུགས་མཁན་བོད་པ་ཚང་མ་ལོག་གི་འགན་འཁྱེར་བའི་ཐོག་ནས་ཨ་ནི་གཅིག་གི་ད་རེས་དེ་ལ་ཡ་ཨ་ནི་གཅིག་ཀ་མ་ལ་ཧེ་རིས་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ང་རང་དོ་བདག་གང་ཟག་ཐོག་ནས་འབོད་སྐུལ་རང་ཡིན་རེད་བ། འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་གཅིག་གསལ་པོ་རེད་རེད་བ། ཁྲམ་ཡིན་ན་ག་རེ་ཆགས་ཀྱི་ཡོད་མེད། ཨ་མི་རི་ཀ་པས་ག་རེ་ཆགས་ཀྱི་མེད་ཧ་གོ་མ། ཨ་མི་རི་ཀ་མར་ཟག་སྲིད་ཀྱི་རེད། དྲང་པོ་བཤད། ཁྲམ་ནི་ཡ་ཡུལ་སྡུག་བསྔལ་དེར་འདུག་བ། ཨོར་དོམ་བྱེད་མཁན་དེར་འདུག་བ། ཨ་ནི་ད་ཐ་ན་ཁོ་རང་ཨ་ནི་པེ་ཤག་གི་བེད་སྐོར་ད་བི་ལི་ནེར་རེད་ཟེར་གྱི་ཡོད་རེད་ད། ཨ་རི་ནང་ལོགས་ལ་བི་ལི་ནེར་ཁོ་རང་བི་ལི་ནེར་ད་ཁྲམ་གི་བིལ་ཌིང་ཟེར་ནས་ཁོ་རང་མིང་སྐོར་འདུག་བ། ཨ་ནི་ཁོ་རང་དངུལ་ཁོ་རང་ད་ཁ་སང་ཉེ་བའི་ཟླ་བ་ཁ་ཤས་ནང་ལ་ཁ་མཆུ་ག་ཚོད་ནང་འགྲོ་སོང་། རྙོག་དྲ་རྐྱང་རྐྱང་རེད་འདུག་རྙོག་དྲ་རྐྱང་རྐྱང་། དེ་མི་རྙོག་དྲ་ཡོད་མཁན་དེ་འདྲས་ཅིག་གིས་འགོ་ཁྲིད་སོང་ན་ཨ་ནི་ལུང་པ་དེ་ག་འདྲས་ཆགས་ཀྱི་ཡོད་མེད་གསལ་པོ་བྱས་ཧ་གོ་བ་བྱེད་དགོས་རེད་བ། ག་རེ་ཆགས་སྲིད་ཀྱི་རེད་རེད་བ། ད་ད་ལྟ་ནས་ད་ལྟ་ཛ་དྲག་ཞེ་པོ་ཐུག་བསྡད་རེད་བ། ད་ལྟ་གང་ཡིན་ཟེར་ན་རྒྱ་ནག་གིས་ཞེ་པོ་ཅིག་ད་ཨ་རི་ལ་ཡག་པ་ད་འདྲེ་མཐོང་བ་ནང་བཞིན་བྱས་ན་ནི་རྦད་དེ་ཅིག་གི་འཆར་གཞི་སྡུག་ཅག་ཞེ་པོ་དེ་ནི་མང་པོ་བསྟན་བསྡད་ཀྱི་བསྟན་དང་བསྟན་བཞིན་པའི་སྐབས་དེ་རེད། ཨ་ནི་ཨ་རི་གི་གཞུང་དེ་སྲུང་སྐྱོབ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གནད་འགག་ཆགས་ཀྱི་ཡོད་རེད། ཁོའི་དགྲ་བོ་གིས་ར་ལང་ཆ་ལང་བྱས་ཁྱད་མཚར་ཅིག་བྱེད་ག་བྱས་ན་ཨ་མི་རི་ཀ་ཁོ་རང་སྟོབས་ཤོར་ལ་ཉེན་ཁ་ཡོད་རེད་བ། དེ་ཚོ་དེ་གཞུང་ཟིན་མཁན་མི་བརྟན་པོ་ཅིག་དང་མི་གཟབ་གཟབ་བྱེད་མཁན་ཞིག་དགོས་རེད་མ་གཏོགས་ཅིག་གི་དེ་ནས་མི་སྨྱོ་ལོང་གོ་ལོ་འདྲ་བོ་ཞིག་བཞག་ག་བྱས་ན་ཨ་ནི་ཁོས་གི་འདྲ་མི་འདྲ་བྱེད་སྲིད་པ་རེད། ཁོ་ནི་སོ་སོའི་གི་ཚོང་དང་པེ་ཤ་དེ་དག་ལ་ཁོས་ཨ་མི་རི་ཀ་བཙོང་ན་བཙོང་བཞག་ས་རེད། ད་དེ་ཞེ་དྲག་གེ་རེ་ནི་མི་འདུག་བ། མི་གོ་ར་མི་ཨོར་དོམ་རེད་དོ། མི་གང་བྱུང་མང་བྱུང་བྱེད་མཁན་ཅིག་རེད་དོ། དེ་ང་ཚོ་བསམ་བློ་བཏང་དགོས་རེད་བ། དེ་ཅིག་ག་ལ་དགོས་རེད། འདི་ཞུ་འདོད་བྱུང་སོང་། ཨ་ནི་ཀ་མ་ལ་ཧེ་རིས་མོ་རང་ཡིན་ན་དངོས་གནས་ཀྱི་ད་ཅིག་ཨ་མི་རི་ཀ་ཡོངས་རྫོགས་ཀྱི་ཨ་ནི་མི་མང་ཚང་མ་ལ་ལྟ་རྟོག་བྱེད་ཡ་དང་ཨ་ནི་ཅིག་གི་རྒྱབ་སྐྱོར་བྱེད་ཡ་དེ་འདྲའི་གི་མི་གང་ཟག་ཆགས་བསྡད་འདུག་དེ་ཞུ་མི་དགོས་པ་རེད། དེ་ཡིན་དུས་ང་ཚོ་མི་མང་ཚང་མ་གི་དགོངས་པ་བཞེས་རོགས་གནང་། ཨ་ནི་ཀ་མ་ལ་ཧེ་རིས་ལ་རྒྱབ་སྐྱོར་གནང་རོགས་གནང་ཞེས་ང་རང་འདི་རང་འབོད་སྐུལ་ཡིན་རེད་བ། འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་རེས་དེ་ལ་ཁོང་རྣམ་པ་གཉིས་ཡར་ཕེབས་སོང་ན་ཏན་ཏན་བོད་ཀྱི་གནས་ཚུལ་དེ་འགྱུར་བ་ཆེན་པོ་ཐེབས་སྲིད་ཀྱི་རེད་བསམ་གྱི་འདུག་རེད་བ། དེ་ཡིན་ཙམ་པ་ནས་ད་ལྟ་ཡིན་ན་ཡང་ཅིག་རྒྱ་ནག་གིས་ཨ་ནི་ཐེ་ཝན་ལ་ཡང་དམག་རྒྱག་གི་དཔེ་མི་སྲིད་པའི་ད་ཅིག་གི་ག་ལ་བར་ཟབ་རེ་ལངས་ཡོད་སྐབས་དེ་རེད་ཆགས་བསྡད་ཡོད་དུས་ཙམ་པ་ནས་དེ་ནི་ཁྲམ་གྱི་སྐད་ཆ་དེ་འདྲ་བཤད། ཁྲམ་འགྲོ་ཡར་སླེབས་སོང་ན་ཁྲམ་དེ་ཨ་ནི་ཐེ་ཝན་ལ་ག་རེ་ཆགས་ས་རེད། ཉེན་ཁ་ཆེན་པོ་འདུག་བ། དེ་ང་ཚོ་བསམ་བློ་བཏང་དགོས་རེད་བ། ཨ་ནི་ཐེ་ཝན་འདྲ་བྱས་ན་ལུང་པ་དཔེ་མི་སྲིད་པའི་ང་ཚོ་བོད་དོན་ལ་དཔེ་མེད་ཧ་ལས་ཕན་ཐོགས་མཁན་ལུང་པ་ཆགས་བསྡད་ཡོད་རེད། ང་རང་ཚོ་ད་ལྟ་ཅིག་གི་རྒྱ་གར་ནང་ལ་ཡོད་དགོན་པ་ཁག་ག་ཚོད་མོ་ག་ཚོད་ཡོད་ཟེར་ན་ཧ་ལམ་བརྒྱ་ཆ་100ནས་99་འདྲ་བོ་ཅིག་ལབ་ན་མ་འགྲིག་པ་གང་ཡང་ཡོད་མ་རེད་བསམ་གྱི་འདུག་རེད་བ། འདི་ཐེ་ཝན་གྱི་ཨ་ནི་མི་སེར་ཚོ་གིས་ཨ་ནི་ང་ཚོ་ལ་རྒྱབ་སྐྱོར་དང་རོགས་རམ་དང་དེ་འདྲ་བྱེད་མཁན་དེ་གསལ་པོ་རེད། ཞུ་མི་དགོས་པ་རེད། དེ་ང་ཚོ་ཧ་གོ་དགོས་རེད་བ། དེ་ཡིན་དེ་འདྲ་ལ་ཞུ་འདོད་བྱུང་སོང་། ཨ་ནི་དེ་ཡིན་ཙང་ཐེ་ཝན་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འཛམ་བུ་གླིང་ནང་ལ་ཐེ་ཝན་དེ་ལུང་པ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གནད་འགག་ཆགས་བསྡད་ཡོད་རེད། དེང་སང་འཛམ་བུ་གླིང་ནང་ཅིབས་ཀྱི་ད་འཛམ་བུ་གླིང་གི་འཕྲུལ་ཆས་ནང་ལ་ཡོད་ན་མེད་ན་ཅིབས་ཟེར་དེ་རེད། ད་སྙིང་འདྲ་བོ་དེ་ཅིབས་ཆགས་བསྡད་ཡོད་རེད། དེ་སྙིང་དེ་བཟོ་མཁན་དེ་ད་ལྟ་ཐེ་ཝན་བརྒྱ་ཆ་100ནས་99་མང་ཤོས་ཁོ་རང་ཆགས་བཟོ་མཁན་ཁོ་རང་ཆགས་བསྡད་ཡོད་རེད། འདི་རྒྱ་ནག་ཤོར་སོང་ན་ནི་འཛམ་བུ་གླིང་ག་རེ་ཆགས་ས་རེད། རྒྱ་ནག་སྟོབས་ག་ཚོད་ཆེ་རུ་ཆེ་རུ་འགྲོ་སོང་ང་ཚོ་བོད་ཀྱི་རྩ་དོན་དེ་ཐོབ་པའི་རེ་བ་ཉུང་རུ་ཉུང་རུ་འགྲོ་གི་རེད་ད། རྒྱ་ནག་ག་ཚོད་ཀྱི་མར་ད་ ཅིག་གི་སྤྲང་པོ་རྒྱུད་ལ་མར་སླེབས་སོང་ན་དེ་ང་ཚོ་བོད་ཀྱི་རྩ་དོན་བོད་ཀྱི་རེ་བ་དེ་ཆེར་ཆེར་འགྲོ་ཡ་ཡོད་རེད། ད་དེ་ཞུ་མི་དགོས་པ་རེད། གང་ཡིན་ཟེར་ན་དེ་འདྲ་རེད། མི་ཟེར་མཁན་སྟོབས་དང་ནུས་པ་ཆེན་པོ་ཆགས་དུས་ཨ་ནི་ང་ཚོ་སུ་གཅིག་གི་ལ་དབང་དམག་རྒྱག་ཐུབ་མི་འདུག་བ། དེ་ཁོ་སྟོབས་མར་ཉམས་སོང་ན་ལུང་པ་ཚང་མས་དམག་རྒྱབ་ཐུབ་ཀྱི་རེད་བ། འོ་འདི་འདྲ་ར་ཅིག་ང་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་འདི་ད་རིང་ངའི་སྐད་ཆ་འདི་འདི་ད་སྲིད་འཛིན་སྐོར་ལ་སྐད་ཆ་འདི་རང་ཡིན། ཨ་ནི་ང་རང་གི་ཐོག་ནས་གལ་ཆེ་ཐུབ་ཀྱི་མ་རེད། ང་ཚོ་ས་གནས་ཁེ་ན་ཌ་བསྡད་མཁན་རེད། དེ་ཡིན་ཙང་མ་ནི་ཨ་རི་ཡོད་མཁན་མི་མང་ཚོ་ཚང་མ་ལོག་གི་དགོངས་པ་རྒྱ་ཆེན་པོ་བཞེས་ནས་འོས་ཤོག་འདི་བླུག་ས་དེ་མ་ནོར་ཞིག་བླུག་རོགས་བྱེད་ཞུ་ཡས་ཡིན། ད་གཉིས་པ་དེ་ད་ལྟ་ད་གིན་ཞུ་ཡས་རང་ངས་Radio Free Asia གནས་ཚུལ་ནང་ཉན་པ་ཡིན། དེ་ཉན་དུས་ཙམ་པ་ནས་ད་ལྟ་བོད་ཕྲུག་ཁྱིམ་སྡེ་ད་ལྟ་རྡ་ཤོད་སློབ་གྲྭ་ལ་ཡ་ཨ་ནི་གཅིག་གི་ཕྱི་རྒྱལ་གྱི་སློབ་ཕྲུག་ཚོ་གི་སློབ་གྲྭ་ཆེ་ག་ཚོད་སྔོན་མ་ལོ་གཉིས་ལ་དེ་འདྲའི་གསར་འགྱུར་ནང་ལ་གསལ་བསྒྲགས་སྤེལ་ཡོད་རེད། དེ་ནང་བཞིན་པའི་ད་ལས་འགུལ་དེ་འགོ་བཙུགས་ནས་ད་ཁ་ཤས་འགྲོ་གི་ཡོད་ས་རེད། དེ་ལས་ད་ལྟ་དེ་ནང་ལ་མི་སློབ་གྲྭ་ཕྲུ་གུ་ལྔ་མ་ཞིག་འཛོམས་མི་འདུག་ཕྲུ་གུ་ལྔ་མ་ཞིག་སླེབས་མི་འདུག་ད་འདི་ག་ལ་ང་ཅིག་ཞུ་དགོས་བསམ་སོང་། ཁ་སང་སྔོན་མ་ནས་སྐད་ཆ་དེ་ས་ཁ་སང་སྔོན་མ་ནས་སེམས་པར་དྲན་སོང་། འདི་བཤད་ན་ཡང་ཅིག་གི་སྐྱོན་བརྗོད་བྱེད་མཁན་འདྲ་ཆགས་ཀྱི་འདུག་དེ་ཡིན་ཙམ་པ་ད་ད་རེས་ལག་ལེན་དངོས་སུ་ལྟ་མཐོང་འོང་དུས་ཙམ་པ་ནས་ཕྲུ་གུ་ལྔ་ཞིག་མ་སླེབས་ཙམ་པ་དེ་འདི་ལས་འགུལ་དེ་ཏག་ཏག་ཅིག་འགྲུབ་མེད་པ་དེ་གསལ་བོ་རེད་བ། དེ་ཡིན་དུས་ཙམ་པ་འདི་ག་ལ་ང་སྐད་ཆ་ཞིག་བཤད་སྙིང་བྲོ་སོང་། སྔོན་མ་ནས་བཤད་སྙིང་བྲོ་སོང་། དེ་ནས་བཤད་མེད། དེ་བཤད་ན་ཡང་མི་ཟེར་མཁན་དེ་ཅིག་གི་ཕན་མེད་པ་གནོད་མཁན་འདྲ་བོ་ཅིག་བསམ་གྱི་རེད་བསམ་ཟེར་བ། སྤྱིར་བཏང་ང་ཚོ་རྒྱུན་ལྡན་སོ་སོ་གང་ཟག་གི་རོགས་པ་གལ་ཆེ་ཐུབ་མེད་ན་ཡང་བཤད་ཡས་དེ་མང་དྲགས་ན་སྐྱོན་འདུག་བ། དེ་ཡིན་དུས་ཙམ་པ་ནས་འདི་བཤད་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ཡིན་ནའི་ད་རིང་ངས་བཤད་ཡས་དེ་བསམ་ཚུལ་རང་ཡིན། ང་རང་གི་དགོངས་ཚུལ་རང་ཡིན། དེ་ཡང་ཁྱེད་རྣམ་པ་ལ་ཐུགས་ཕན་གསོས་ན་ནི་དེ་ཡིན། ཐུགས་ཕན་མ་གསོས་ན་ནི་ཨ་ནི་དགོངས་དག་ཞུ་ཡས་ཡིན། དེ་ནི་སྐད་ཆ་དེ་མ་ལེན་ན་འགྲིག་གི་རེད་བསམ་གྱི་འདུག་འདི་ག་རེ་ཡིན་ཞུས་ན་ད་ད་ལྟ་བོད་ཕྲུག་ཁྱིམ་སྡེ་ལ་ཡ་ད་ལྟ་དེ་རྡ་རམ་ཤོད་ལ་ཡ་བཟོ་ཚོགས་སློབ་གྲྭ་དེ་ལ་ཡ་ཨ་ནི་སློབ་གྲྭ་འདི་ལ་ད་བོད་པའི་ཕྱི་རྒྱལ་ཁག་གི་ཕྲུ་གུ་ཚོ་སློབ་གྲྭ་བཙུགས་ས་དེ་ནང་ལ་ཕྲུ་གུ་ལྔ་མ་ཞིག་མཉམ་ཞུགས་བྱས་མེད་པ་དེ་རྒྱུ་མཚན་ག་པར་ཐུག་གི་རེད་བསམ་དུས་ངས་དེ་ཅིག་ཞུས་ན་བསམ་སོང་། རྒྱུ་མཚན་དེ་གཙོ་བོ་ག་པར་ཐུག་ཟེར་ན་ཨ་ནི་དེ་ད་ལྟ་ཕྲུ་གུ་གི་ཨ་ནི་ད་ཕིས་རེད་བ། དབྱིན་ཇི་གི་ཚིག་ཕིས་ལབ་ཀྱི་འདུག་བ། ད་དེ་ཕྲུ་གུ་ཚོ་གི་ཨ་ནི་སློབ་གྲྭ་ལ་ཡ་ཨ་ནི་ད་དངུལ་ཅིག་ཡོད་རེད་བ། ད་དེ་ཕིས་དེ་ངས་ཧ་ལས་པའི་ཆེན་པོ་མཐོང་སོང་། དེ་ང་སྔོན་མ་ནས་ང་རང་མཐོང་སོང་། ང་རང་ཕྲུ་གུ་བཏང་འདོད་དཔེ་བྱུང་། ཡིན་ན་ཡང་ང་ཚོ་ཉམ་ཆུང་ཡིན་རེད་བ། ཕྱི་རྒྱལ་ཡིན་མོ། ཕྱི་རྒྱལ་ཨ་ཕ་བསྡད་ཡོད་ན་པའི་འཚོ་བ་ཉམ་ཆུང་སྐྱེལ་མཁན་ཡིན། དངུལ་དང་དེ་འདྲའི་གི་གླ་ཆ་ཆེན་པོ་དེ་འདྲའི་ཟ་མཁན་དེ་འདྲའི་མེད་རེད་བ། མཚམས་མཚམས་ནས་གླ་ཆ་ཡི་གེ་མེད་མཁན་དེ་འདྲ་བསྡད་མཁན་དེ་འདྲ་ཡིན་རེད་བ། དེ་ཡིན་དུས་ཙམ་པ་ནས་ཨ་ནི་དེ་ད་ལྟ་སློབ་གྲྭ་ཨ་རི་གི་སློབ་གྲྭ་ཕྲུ་གུ་ཚོ་ཡར་བླུག་ཡས་ན་སྒོར་མོ་350་ཟླ་བ་ལ་སྲུང་དགོས་རེད། ཟླ་བ་ལ་350་ཨ་རིའི་ཌོ་ལར། དེ་ང་ཚོ་ཁོང་ཚོ་གི་ཁེ་ན་ཌ་གི་ཌོ་ལར་ཨ་རི་ལ་ཨ་རི་དེ་ཁེ་ན་ཌ་ལ་ཕབ་སོང་ན་500་མ་ཟིན་ཟླ་བ་ལ་ཆགས་ཀྱི་འདུག་དེ་ཟླ་བ་ལ་སྒོར་མོ་500་མ་ཟིན་དེ་འདྲའི་ཨ་ནི་ཕིས་བཏང་དགོས་ན་ཕྲུ་གུ་གཅིག་ལ་ཨ་ནི་ལོ་གཅིག་ལ་སྒོར་མོ་ཌོ་ལར་6000་ཟེར་ནི་ང་ཚོ་སྤྲད་ཐུབ་མ་རེད། སྤྲད་ཐུབ་མ་རེད། སུ་ཡིན་ནའི་སྤྲད་ཐུབ་མ་རེད། དཀའ་ལས་ཁག་པོ་རེད། རེད་བ། ད་མི་ཚང་ཆེན་པོ་ཅིག་གི་པ་ཕ་མ་གཉིས་ཆ་ནར་སི་འདྲ་བོ་བྱེད་མཁན་ཡོད་ད་ཕྲུ་གུ་ཅིག་གླ་ཕོགས་ཆེན་པོ་དང་དེ་འདྲའི་གི་ཡང་མིན་ན་ཚོང་པ་ཆེན་པོ་དང་དེ་འདྲའི་གི་ཕྲུ་གུ་དེ་འདྲའི་བཏང་སྲིད་ཀྱི་རེད་མ་གཏོགས་གཞན་དཀའ་ལས་ཁག་པོ་རེད་བ། སྟོང་ཕྲག་ལྔ་དྲུག་ལབ་ཙམ་པ་ནས་ཨ་ནི་རྒྱ་གར་སྒོར་མོ་བརྩིས་འོང་ནས་འབུམ་གསུམ་བཞི་རེད་འདུག་ད། འབུམ་གསུམ་བཞི་ལབ་ཡ་དེ་ཚོ་ཨ་ནི་ལོ་གཅིག་ལ་འབུམ་གསུམ་བཞི་ལབ་ན་ཕིས་ཆེན་པོ་རེད་བ། དེ་ང་ཚོ་བསམ་བློ་བཏང་ཡ་རེད་དོ། དེ་འདྲའི་ང་ཚོ་སྤྲད་ཐུབ་མ་རེད་བ། བསམ་བློ་བཏང་དང་སྤྲད་ཐུབ་ཡ་ཁོ་རེ་མི་འདུག་བ། དྲང་པོ་བཤད་ན་དེ་འདྲའི་གི་ཆ་རྐྱེན་གྱི་སི་པེ་ཤལ་གྱི་རྒྱག་དགོས་ཡ་བསམ་གྱི་མི་འདུག་གཙོ་བོ་ད་ལྟ་དེ་ཅིག་གི་ཕྱི་རྒྱལ་ཁག་ཚོ་ལ་ཡ་ཕྲུ་གུ་ཚོ་གི་ཨ་ནི་ད་སྐད་དང་རིག་གཞུང་ཉམས་ཀྱི་འདུག་ཟེར་ནས་འདི་གི་ཨ་ནི་ཚོར་བ་རྣོན་པོའི་ཐོག་ནས་ད་སློབ་གྲྭ་དེ་གོ་སྒྲིག་ཞུ་བའི་གི་སྐད་ཆ་ཅིག་རེད་བ། བྱས་ཡོང་ཡོང་གཙོ་བོ་དེ་དམིགས་ཡུལ་དེ་རེད་བ། དེ་ཡིན་ཙམ་པ་ནས་ཨ་ནི་དེ་འདྲའི་དམིགས་ཡུལ་ཡོད་ན་ཨ་ནི་ཕྲུ་གུ་གང་མང་མང་གིས་སླེབས་ཐུབ་ཡས་ཀྱི་འབད་བརྩོན་ཞུ་ཡས་དེ་དམིགས་ཡུལ་དེ་ཆེ་འཁྱེར་དགོས་རེད་མ་གཏོགས། ཨ་ནི་དེ་ང་རང་གི་བསམ་ཚུལ་རང་ཡིན། དགོངས་དག་ཞུ་གིན་ད་ངས་དེ་ནོར་ཡོད་ན་དགོངས་དག་ཞུ་གི་རེད་བ། གང་ཡིན་ཟེར་ན་དེ་དངུལ་དེ་ཧ་ལས་པའི་ཆེན་པོ་ཡིན་དུས་ཙམ་པ་ནས་ཚོང་གི་ཚོང་རྒྱག་ས་ཅིག་འདྲ་བོ་རེ་མཐོང་ཟེར་བ། དཔེར་ན་ཆ་བཞག་ན་ད་དཔེར་ན་ཆ་བཞག་ན་ཞེས་པ་དང་དཔེ་ད་ལྟ་ཕྲུ་གུ་ལྔ་མ་ཞིག་སླེབས་ཡོད་མ་རེད་མ་གཏོགས་གཞན་ཕྲུ་གུ་100་200་ཞིག་སླེབས་སོང་ན། ཨ་ནི་མི་རེ་རེ་ཙམ་དེ་འདྲའི་སླེབས་དགོས་བྱུང་ན་ད་ནི་དངོས་གནས་ཚོང་ཆེན་པོ་རེད་དོ། བསམ་བློ་བཏང་ན། དེ་ངེད་ཀྱིས་ག་འདྲ་ཡིན་ན་བསམ་ཟེར་བ། དེ་ཡིན་ཙང་ད་ལྟ་ང་ཚོ་ཕྱི་རྒྱལ་ཡོད་མཁན་ཚོ་གིས་ཨ་ནི་ཕྲུ་གུ་བཏང་མ་ཐུབ་རྒྱུ་མཚན་གཅིག་ད་རེས་དངུལ་ཁོ་རང་ལ་བརྟེན་ནས་བཏང་ཐུབ་ཡོད་མ་རེད་བསམ་གྱི་འདུག་ང་རང་བསམ་ཚུལ་རང་ཡིན། དེ་ཡིན་དུས་ཙམ་པ་ནས་ཕྲུ་གུ་མང་པོ་ཅིག་ཡོང་དགོས་བསམ་ན་ཨ་ནི་དངུལ་དེ་ཅིག་གི་ཌོ་ལར་150 100་དང་150་འདྲ་བོ་ཅིག་ཡིན་ན་ཨ་ནི་དེ་འདྲ་ཅིག་ངས་ཏག་ཏག་བསྡད་ཀྱི་མེད་ན་བསམ་གྱི་འདུག་རེད་བ། དེ་100་དང་150་འདྲ་བོ་ཅིག་སླེབས་ན་ཨ་ནི་གཅིག་བྱས་ན་མི་ཕྲུ་གུ་ཚོ་མང་རུ་ཡོང་ཡས་དང་ཨ་ནི་དེ་འདྲ་རེད་བསམ་གྱི། ཆ་རྐྱེན་སི་པེ་ཤལ་གས་རྒྱག་དགོས་རེད་བསམ་གྱི་མི་འདུག་ངས་ཕ་གི་ལ་ཧ་ལམ་མ་ཚོ་ཕྲུ་གུ་བེད་དགོས་ར་ག་ལ་དགོས་རེད། སྲས་སྐུ་ཞབས་འདྲ་བོ་དེ་འདྲ་བཟོ་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ངས་སློབ་གྲྭ་ལ་ཡ། སློབ་གྲྭ་རྒྱུན་ལྡན་སློབ་གྲྭ་ག་འདྲ་འགྲོ་དགོས་ན་དེ་མུ་མཐུད་འགྲོ་ཡ་རེད། དེ་ག་ལ་ད་སི་རིབ་ག་རེ་ཡོད་རེད་ཟེར་ན། ཁོ་རང་ཚོ་ལ་སྐད་དེ་མ་ཤེས་མཁན་ཚོ་སྐད་མི་ཤེས་མཁན་དེ་ཨིན་ད་ཀིན་ཌར་གཱར་ཊེན་འདྲ་བོ་ཞིག་ན་བླུགས་ནས་བཞག་ནས་སྐད་ཡིག་ཤེས་ཡ་རེད་མ་གཏོགས་གཞན་ག་རེ་ཡིན་ན་བའི་ཅིག་གི་སློབ་གྲྭ་གི་ག་རེ་ཁྲིམས་ག་རེ་ཡོད་ན་དེ་འདྲའི་ཁྲིམས་སྲུང་འགྲོ་ཡ་རེད། འདི་ག་རེ་ཡིན་ན་འདི་བྱེད་ཡ་རེད། འདི་སོ་སོ་ཕྲུ་གུ་དེ་སྤྱོད་པ་དེ་ཕ་གི་གི་སྤྱོད་པ་དེ་ཤེས་ན་བསམ་ བསམ་ནས་སྤུ་གུ་བསླབ་པ་བཏང་ཡ་འབད་རྩོལ་བྱེད་དགོས་པ་རེད་མ་གཏོགས་སྤུ་གུ་སྲས་སྐུ་ཞབས་འདྲ་བོ་བཞག་ཡ་དོན་དག་བཏང་དགོས་པ་མ་རེད། དེ་ཡིན་དུས་སྲས་སྐུ་ཞབས་འདྲ་བོ་བཞག་དགོས་ཡ་ཚང་མི་འདུག་རེད་བ། དེ་ང་ཚོ་ང་རང་ཚོ་བསམ་ཚུལ་ཡིན་རེད་བ། ཨ་ནི་གཅིག་གི་དྲག་གི་འོ་དྲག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 ་དེ་འདྲ་གལ་ཆེ་དགོས་ཡ་རེད་བསམ་གི་མི་འདུག་སྤྱིར་བཏང་རྒྱུན་ལྡན་ང་ཚོ་གལ་ཆེ་དེ་ག་རེ་ཆགས་ཡོད་རེད་ཟེར་ན་སྤུ་གུ་སྐད་དང་རིག་གཞུང་ཉམས་ཆག་ཆགས་ཀྱི་འདིར་སྐད་དང་རིག་གཞུང་འདི་ཉམས་པ་སླར་གསོ་བྱེད་ཡ་རེད། དེ་ཨ་ནི་སློབ་གྲྭར་འགྲོ་བྱས་བོད་སྐད་བསླབ་ཡ་དང་བོད་ཡིག་བསླབ་ཡ་དང་ཨ་ནི་བོད་པའི་ཐོག་ནས་སྐད་ཆ་ག་རེ་བཤད་དགོས་ན་ཕར་ཚུར་ཡར་མར་བགྲོ་གླེང་བྱེད་ཡ་དང་དེ་ཚོ་ཚང་མ་བོད་སྐད་ཐོག་ནས་བྱེད་ཡ་དང་དེ་འདྲ་རང་བསླབ་ཡ་རེད་མ་གཏོགས་ཅིག་གི་ཕྱི་ལོགས་ལ་འདྲ་མི་འདྲ་ཁྲིད་བསྡད་ཡ་དང་ཕྱི་ལོགས་འདྲ་མི་འདྲ་ཅིག་མཛད་སྒོ་ཅིག་གི་གཞས་ཞབས་བྲོ་དེ་འདྲའི་ངས་ཀྱི་དེ་ཚོ་གི་ཐོག་ནས་འདི་གལ་ཆེན་པོ་བརྩི་ཡ་དེ་ངས་ཏག་ཏག་བསྡད་དགོས་མ་རེད་བསམ་གི་འདུག་ར། དེ་ཚོ་གལ་ཆེན་པོ་རེད་བསམ་གི་མི་འདུག་གལ་ཆེ་དེ་ཁོ་རང་སྐད་ཤེས་ཡས་དེ་རེད། སྐད་ཤེས་ཡས་དེ་ནང་བཞིན་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཚོ་ཤེས་ཐུབ་ན་ནི་དེ་དེ་ལས་ཡག་གི་རེད་བ། དེ་ཚོ་འགྲོ་གི་ཅིག་དོ་སྣང་སྤྲད་ཡས་དང་དེ་ཚོ་ག་ལ་མ་གཏོགས་གཞན་འགྲོ་སོང་ཧ་ལས་པའི་ཐལ་བ་དེ་འདྲ་གས་བཏང་དགོས་རེད་བསམ་གི་མི་འདུག་རེད་བ། ཨ་ནི་སྤྱིར་བཏང་གི་ཨའི་པེཌ་དང་ཀོམ་པུ་ཊར་དེ་འདྲ་དགོས་ཡ་རེད་བསམ་གི་མི་འདུག་ངས་དྲང་པོ་བཤད་དེ་འདྲ་ཡོད་ན་དེ་སྡུག་གི་རེད་མ་གཏོགས་དེ་ཕན་གི་རེད་བསམ་གི་མི་འདུག་ཨའི་པེཌ་དེ་དང་ཕོན་དང་དེ་ཚོ་གི་ན་ཚ་རྒྱབ་གི་འདུག་བ། སྐྱོན་ཆགས་གི་འདུག་བ། ད་ལྟ་ང་ཚོ་ཕྱི་རྒྱལ་དུ་ཡིན་ན་བས་ད་སློབ་གྲྭ་ལ་ཕ་ཨའི་ཕོན་འཁྱེར་མ་ཆོག་པ་དེ་འདྲ་གི་ཁྲིམས་བཟོ་ཡ་འགོ་བཙུགས་དགོས་རེད། དེ་ཡིན་ཙང་མ་འདི་ཚོ་མེད་ན་གལ་ཡོད་མ་རེད། འདི་ཚོ་གལ་ཆེན་པོ་མ་རེད་བསམ་གི་འདུག་ང་ཁ་སང་ཉི་མ་དེ་འདྲའི་ངས་གནས་ཚུལ་ཞིག་གོ་སོང་། ཨ་ནི་སྤུ་གུ་ཚོ་སོ་སོ་ཨའི་པེཌ་འཁྱེར་ནས་ཡོང་དགོས་རེད་ཟེར་ན་ཨའི་པེཌ་འཁྱེར་ནས་ཡོང་ན་སོ་སོ་ཅིག་དེ་ད་ངས་ཏག་ཏག་རེད་བསམ་གི་མི་འདུག་སློབ་གྲྭ་ག་འདྲའི་འགྲོ་སྟངས་ཡང་ལྡན་ཤིང་ང་ཚོ་ཕ་གིར་སློབ་གྲྭ་དེ་འདྲའི་བསླབ་ན་ཡག་གི་ཡོད་རེད་བསམ་གི་འདུག་ར། དེ་ང་རང་ཚོ་གི་ད་ག་བསམ་ཚུལ་དང་དགོངས་ཚུལ་རང་ཡིན། འདི་མ་འགྲིག་པ་དེ་འདྲ་ནི་དགོངས་འགལ་མེད་པ་ཞུ་ཡ་ཡིན་ར། ཨ་ནི་དང་པོ་ཉིད་ལ་ཚོད་ལྟ་དེ་སྒོར་མོ་100་འདྲ་བོ་ཅིག་ལ་ཕིས་100་འདྲ་བོ་དེ་འདྲས་བྱེད་ན་ཨ་ནི་ཚོད་ལྟ་དེ་ལ་བལྟས་ནས་ཨ་ནི་སྤུ་གུ་ག་འདྲས་འགྲོ་གི་འདུག་བྱེད་སྟངས་ག་འདྲས་འདུག་ལོ་གཅིག་ལྟ་ར་བ། ཨ་ནི་ལོ་གཉིས་པ་ལ་འགྱུར་བ་ག་རེ་བཏང་གི་འདུག་དེ་འདྲས་བསམ་བློ་བཏང་ནས་ལས་འགུལ་ཞིག་སྤེལ་ཐུབ་ན་ཡག་པོ་རེད་བསམ་གི་འདུག་ར་བ། དེ་ནི་ངས་མི་ཡིན་ན་མི་མང་བ་ཡོང་གི་རེད་བསམ་གི་འདུག་སྤུ་གུ་ག་ཚོད་མང་བ་ཡོང་ན་ཨ་ནི་སྤུ་གུ་ཚོ་དེ་ཚོ་ལ་དཔེ་གི་སློབ་སྦྱོང་ཐོབ་ཡ་དང་ཡོན་ཏན་རག་ཡ་དེ་མང་བ་ཆགས་ཀྱི་རེད་བསམ་གི་འདུག་མ་གཏོགས་ད་ལྟ་སྤུ་གུ་ལྔ་འདྲ་བོ་ཅིག་ལ་ཨ་ནི་སྒོར་མོ་500 350 50་ཌོ་ལར་དེ་འདྲའི་ཟླ་བ་ལེན་ནས་ག་ཚོད་བར་དུ་བཞག་གི་ཡོད་མེད་གང་ཤེས་ཕ་མ་ཚོ་གིས་དེ་རེད་བ། ག་ཟེར་ན་དངུལ་ཆེན་པོ་ཁ་ཤས་ཡང་སྡེ་བ་གཅིག་གི་ཕ་མ་གཉིས་ཆར་ལས་ཀ་དུས་ཚོད་མེད་པའི་སྤུ་གུ་ནང་གཅིག་པོ་ལྷག་འགྲོ་ཡ་དེ་འདྲའི་གི་དཀའ་ངལ་དེ་འདྲ་སྤྲད་ནས་བཏང་སྲིད་པ་རེད་རེད་བ། མ་གཏོགས་གཞན་གཅིག་གི་དེ་འདྲའི་དངུལ་ཆེན་པོ་དེ་འདྲ་སྤྲད་ཐུབ་ཡ་དཀའ་ལས་ཁག་པོ་རེད་བསམ་གི་འདུག་རེད་བ། ཨ་ནི་གཉིས་བྱས་ད་ཁོང་ཚོའི་ནང་ལ་མི་ལྔ་ནང་ལ་གཅིག་བྱས་ན་སེམས་ཤུགས་ཐོག་ནས་བཏང་ཡིན་གྱི་རེད། ཡག་པོ་རེད་བསམ་གི་འདུག་རེད་བ། ཡིན་ནའི་སོ་སོ་གི་གཅིག་གི་སྤུ་གུ་གཅིག་གི་སློབ་གྲྭ་བཏང་ཡ་ལ་ཡ་སོ་སོ་པའི་གང་ཟག་ག་འདྲའི་འཚོ་བ་ག་འདྲ་ཡོད་མེད་འདི་ལ་ལྟ་ནས་ཨ་ནི་སོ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 ་གི་ག་རེ་ཟེར་དགོས་རེད། སྤུ་གུ་ལ་བཏང་དང་མ་བཏང་ཟེར་དེ་ཆགས་ཀྱི་ཡོད་རེད་བ། དེ་ཙམ་པ་ནས་ཨ་ནི་སྤུ་གུ་སློབ་གྲྭ་གཅིག་པུ་ལ་མ་ཡིན་པ་ཨ་ནི་ཕ་མ་ལ་ཆ་རྐྱེན་གནང་ན་ཡག་པོ་རེད་བསམ་གི་འདུག་རེད་བ། དངུལ་དེ་ཉུང་སི་སི་མ་བཟོས་ན་ཨ་ནི་སྤུ་གུ་མང་པོ་བཏང་གི་རེད་བསམ་གི་འདུག་ང་རང་བསམ་ཚུལ་ཡིན། ཨ་ནི་འདི་འགྲིག་ཡོད་ན་ནི་ཁྱེད་རྣམ་པ་ལ་གང་ལྟར་ང་རང་སྐད་ཆ་ག་རེ་བཤད་པ་དེ་སྤྱི་པ་ལ་ཕན་ཐོགས་པ་དང་། གཅིག་གི་ཚོགས་པ་ལ་ཕན་ཐོགས་པ་དེ་འདྲ་རང་གི་བསམ་བློ་མ་གཏོགས། དེ་ནང་ལ་ཡ་སྤྱི་ཚོགས་དཀྲུག་ཡས་དང་དེ་འདྲ་བསམ་བློ་ནམ་ཡང་མེད། ག་དུས་ནས་བཏང་གི་མེད་བསམ་གི་རེད་བ། ག་དུས་ནས་ཅིག་ཕན་ཐོགས་ན་བསམ་ནས་དགོངས་པ་སྐད་ཆ་དེ་རང་བཤད་ཡིན་རེད་བ། དེ་ཡིན་ཙང་མ་ཡང་དེ་ལ་མ་འགྲིག་པ་བྱུང་ན་དགོངས་དག་ཞུ་གི་ཡིན། ཨ་ནི་རྗེས་ལ་མཇལ་ཡོང་རེད་བ།